གནམ་གྲུ་སྒང་ལ་ཡར་སླེབས་ཚར་བའི་རྗེས་ལ་བཀྱག་བསྡད་པའི་སེམས་འདི་རྒྱུན་རིང་པོ་ཅིག་ནས་མ་གཞི་མར་མནན་མ་ཐུབ་པའི་བཟོ་ཅིག་བྱས། གང་འཚམ་སྒེའུ་ཁུང་ནང་ནས་ས་སྟེང་སྒང་ལ་མར་ལྟ་དུས། ཕ་ཡུལ་བོད་ལྗོངས་ཀྱི་བརྗིད་ཆགས་ལྡན་པའི་གངས་རི་དང་དལ་བུར་གྱུར་པའི་གཙང་ཆུ་ལ་སོགས་ཁྲ་ལམ་མེ་མིག་མདུན་ལ་ཤར་ཡོང་དུས་གཞི་ནས། ད་དངོས་གནས་བོད་ལ་འགྲོ་གི་ཡོད་ཨ་བསམ་བསམ་གྱི་དགའ་ཚོར་དང་། ནམ་རྒྱུན་ང་ཚོའི་ཁ་རྒྱུན་ལ་ཡོད་པ་ནང་བཞིན་བོད་ཁ་བ་ཅན། བོད་གངས་ཅན་ལྗོངས། བསིལ་ལྡན་ཁ་བ་ཡུལ་དང་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་སོགས་མཚན་གྱི་རྣམ་གྲངས་མང་པོ་དེ་དག་གནམ་སྒང་ནས་མར་བལྟས་དུས་དངོས་གནས་མིང་དོན་མཚུངས་པ་ཅིག་རེད་ཤག་ཨ་བསམ་པ་དང་། ཡུལ་གཞན་དག་དང་ཅི་ཡང་མ་འདྲ་བ་རེད་ཤག་ཨ་བསམ་པའི་ཚོར་སྣང་ཟབ་མོ་དེ་རང་བཞིན་གྱིས་སྐྱེས་བྱུང་། གུས་ཤིང་བརྩི་བར་འོས་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དང་ཐོག་རྣམ་པ་ཚོས་གུས་མོའི་ཡུལ་སྐོར་གྱི་ཟིན་ཐོ་དེ་དེ་ལྟ་བུའི་ཐུགས་སྣང་དང་ད་བར་རྒྱབ་སྐྱོར་ཚད་མེད་གནང་བ་དེ་གུས་མོས་སྙིང་ཐག་པ་ནས་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་རྣམ་པ་ཚོས་ཡུན་རིང་རེ་སྒུག་གནང་བ་ལྟར། ད་རེས་བཀྲ་ཤིས་པ་དོན་གྲུབ་པའི་ཉིན་མོ་དེ་འཛམ་གླིང་གི་གཙུག་རྒྱན་སའི་གོ་ལའི་ཡང་རྩེ་ལྷ་ལྡན་གྱི་ཞིང་ཁམས། བདག་གིས་ཉིན་མཚན་རྟག་ཏུ་དྲན་པའི་ཕ་ཡུལ་ལྷ་སར་དངོས་སུ་ཐོན་གྱི་ཡོད་དོ། ཏྲ་ཏྲ་ཏྲ་ཏྲང་། ཞུ་བ་ཆེ། ལྷ་སར་འགྲོ་ཡག་གི་དངངས་སྐྲག་གི་མདང་དགོང་ཧ་ལམ་མཚན་ཚེ་མཚན་གང་ང་ཚོ་གཉིད་ཁུག་མེད། ཨ་ནི་དེ་རིང་ཞོགས་ཀས་ཆུ་ཚོད་3་ཙམ་ཅིག་སྔོན་ལ་ཐེན་ཧྥུ་གནམ་ཐང་ལ་འབྱོར་སོང་ང་། ཨ་ནི་འོན་ཀྱང་ང་ཚོ་དཀའ་ངལ་མ་ཉུང་ཅིག་འཕྲད་བྱུང་། དེ་བྱས་རྗེས་ང་ཚོ་ཏོག་ཙམ་མ་ཤེས་ལྷ་སར་འགྲོ་ཡ་མེད་པ་ཆགས་སོང་། མ་ཚང་ད་དེའི་སྐོར་ལ་ཞིབ་ཕྲ་དེ་ཨ་ནི་རྗེས་ལ་ཞུ་ཆོག་ཅིག་སྔོན་ལ་རྣམ་པ་ཚོ་ང་དང་མཉམ་དུ་ཐུགས་སྤྲོ་བོའི་ངང་ནས་ཨ་ནི་ལྷ་སར་གདན་འདྲེན་ཞུ་ཆོག་གི་ཅིག་ང་དཔེ་ཟུག་ཆ་རྒྱབ་ཏེ་ཤི། རེད། ཐན་ཆེ། ང་སྡུག་པོ་ཡོང་སྲིད་ད། ང་འོ་ཅིག་པེ་རེ་ཤར་ཞིག་ཅིག་ལས་ཟུག་ན། ཡ། ཨར་ཊ་རིས་ན། ཨ་ནོ། ང་གོམ་པ་ཡོང་སྲིད་རྒྱབ་ཤི། རྩིས་ཀྱི་ཡོད་པས་ཟེར་ཤི། ཡུན་རིང་བྲལ་བའི་ཕ་ཡུལ་དང་སྙིང་ཉེ་བའི་སྤུན་མཆེད་ཚོ་མཇལ་ཡག་གི་ཅིག་སེམས་འཚབ་པ་དང་དངངས་སྐྲག་དང་འདི་སྐྱེས་པའི་བཟོ་བྱས། ཐ་ན་ཇ་དང་ཆུའི་མིད་པའི་ནང་ལ་མ་འགྲོ་བའི་བཟོ་ཅིག་བྱེད་མཁན་བཟོ་བྱས་བྱས། ཨ་ནི་ཅིག་མགྱོགས་པོ་ར་ཅིག་སྒང་ལ་ཨ་ནི་བདེ་པོའི་ངང་ནས་ལྷོ་ཁ་གོང་དཀར་གནམ་ཐང་ལ་འབྱོར་སོང་། འདི་རེད་བ། No, 天府，天府机场，这个。哎，这个行李是这个天府。这个是。མཛའ་ཞིང་སྙིང་ནས་བརྩེ་བའི་སྤུན་མཆེད་རྣམ་པ་ཚོ། སྔ་ས་ནས་ཕྱག་ལ་མཇལ་དར་དང་མེ་ཏོག་བསྣམས་བྱས་ང་ཚོ་གནམ་ཐང་ལ་བསུ་གར་ཕེབས་ཤག་ལོ་མང་པོའི་དྲན་པའི་སེམས་ཀྱི་སྐྱོ་གདུང་དང་། ད་ཆ་ཡང་བསྐྱར་མཇལ་འཛོམས་བྱུང་བའི་དགའ་ཚོར་ཟུང་དུ་བསྒྲིགས་ནས། ང་ཚོ་རྒྱུན་རིང་པོ་ཕར་ཚུར་འཐམས་བྱས། རང་དབང་མེད་པའི་མིག་ཆུ་དེ་ལྷུང་ལྷུང་དུ་ཤོར་བྱུང་། རྣམ་པ་ཚོའི་ཚོར་སྣང་དག་ཡོད་ཀྱི་རེད། རང་རང་སོ་སོའི་ཕ་ཡུལ་ཡིན་ནའི་རེད། ཕ་མ་སྤུན་མཆེད་ཡིན་ནའི་རེད། རྟག་པར་མཉམ་དུ་གཤིབ་བསྡད་དུས་ཨ་ནི་འདུག་ཚེ་དོ་སྣང་མེད་པ་བྱས། ཡུན་རིང་ཕར་ཚུར་ཁ་བྲལ་བ་ཡིན་ན་གཞི་ནས་ལྷད་མེད་ཀྱི་བརྩེ་དུང་དང་དྲོ་སྐྱིད་ཟེར་དེ་ག་རེ་ཡིན་མིན་གཞི་ནས་ཧ་གོ་ཡག་ཅིག་རེད་འདུག་ཨ། ང་ཚོ་ལྷོ་ཁ་གོང་དཀར་གནམ་ཐང་ནས་ཐོན་བྱས་ལྷ་སའི་ཕྱོགས་ལ་འགྲོ་བཞིན་ཡོད། སྔ་མོ་ཆུ་ཚོད་2་དང་ཕྱེད་ཀའི་ལམ་ཐག་འདི་ད་ཆ་ཆུ་ཚོད་1་ནང་ལ་སྐྱེལ་གྱི་ཡོད་རེད་གསུང་གི། ལམ་བར་ལ་ང་ཚོ་ཕ་ཡུལ་གྱི་འགྱུར་ལྡོག་ལྟ་བཞིན་ལྟ་བཞིན། མཐོ་སྒང་གི་དྭངས་ཤིང་གཙང་བའི་མཁའ་རླུང་འདི་རྔུབ་བཞིན་རྔུབ་བཞིན། མིག་ཡུད་ཙམ་ཅིག་ལ་ལྷ་ས་མཇལ་ཡག་གི་འགོ་དེ་བཙུགས་སོང་ངོ་། ལྷ་སའི་རྒྱལ་སྒོ་དུ་མ་བཟུང་ནས་ཆེན་པོ་ཅིག་འདུག་ཨ་ནི་དེ་ཡར་འཛུལ་ཆོག་པའི་ལག་འཁྱེར་འདི་གའི་ཡང་བསྐྱར་བརྟག་དཔྱད་གནང་གི། འདི་གནང་ཚར་བའི་རྗེས་ལ་རྣམ་པ་ཚོ་ང་དང་མཉམ་དུ་ཕྱག་གཡོན་མའི་ངོས་ལ་ཡར་གཟིགས་པ་ཡིན་ན། རིམ་པས་དུ་ང་ཚོའི་བརྗིད་ཅིང་མཛེས་ལ་ངོ་མཚར་ཉམས་བཟང་ལྡན་པའི་བོད་མི་རིགས་ཀྱི་སྤོབས་པ་ཉག་གཅིག་ཏུ་གྱུར་པའི་དཔལ་ལྡན་འབྲས་སྤུངས་དགོན་པ་དང་། གནམ་སྔོན་པོ་སྤྲིན་དཀར་པོས་དབུ་ཐོག་ཏུ་བརྒྱན་པའི་ང་ཚོའི་བརྗིད་ཆགས་ཡིད་འོང་ལྡན་པའི་ཕོ་བྲང་པོ་ཏཱ་ལ། ལྕགས་པོ་རི། འདི་ནས་ཡར་རྒྱབ་ཙམ་ཡར་ཕེབས་པ་ཡིན་ན། ལྕང་གསེབ་ཤང་དང་ཡབ་གཞིས་སྟག་རྩེ། འདི་ནས་རྒྱབ་ཙམ་ཡར་ཕེབས་པ་ཡིན་ན་ང་ཚོ་བསྡད་སའི་གསེར་ཁང་མགྲོན་ཁང་ས་འདི་དང་། འདི་ནས་རྒྱབ་ཙམ་ཡར་ཕེབས་པ་ཡིན་ན་ཨ་ནི་མཚོ་མོའི་གླིང་དང་ཁྲོམ་ས་སྒང་ལ་སོགས་པ་སླེབས་ཀྱི་ཡོད་རེད། རྣམ་པ་ཚོས་དྲང་པོ་ཞུས་པ་ཡིན་ན། ད་ལྟ་བསམ་གྱིན་བསམ་གྱིན་ལས་ཡིད་མ་ཆེས་ཡ་ར་ཞིག་འདུག་ང་ཚོ་ལོ་མང་པོའི་ནང་ལ་ལྷ་སར་འགྲོ་ཡག་གི་རེ་སྒུག་དེ་འདུག་སེ་བཅངས། ཨ་ནི་ལོ་མང་པོ་ཕ་ཡུལ་དང་སྤུན་མཆེད་དྲན་པའི་སྡུག་གུས་མནར། ད་ཆ་དངོས་གནས་ལྷ་སར་སླེབས་ནས་འདི་རྨི་ལམ་ཡིན་ན་དངོས་གནས་ཡིན་ན་བསམ་བྱས་སོ་སོས་སོ་སོ་ལ་ཐེ་ཚོམ་སྐྱེ་ཡ་དེ་འདྲས་ཆགས་ཀྱི། གུས་མོ་ངོ་ཤེས་པའི་ཨ་མ་ལགས་ཅིག་ཡོད། ལོ་མང་པོའི་སྔོན་ལ་ཨ་མ་ལགས་དེས་ང་དེ་འདྲ་གསུངས་མྱོང་ཡོད། བུ་མོ་རང་ཉིད་ཀྱིས་ལྷ་སར་སླེབས་སོང་ན་ ཨ་མ་ནོར་བུ་གླིང་ཁའི་ནང་ནས་ས་སྤར་གང་འཁྱེར་ཤོག་ཨ། ཚེ་ཐར་རིང་ལྷ་ས་ལ་ཡ་ཁག་པོ་བྱས་སོང་། བྱས་ནས་ང་ཤི་དུས་ས་དེ་མཉམ་དུ་ཞུགས་འབུལ་བྱེད་ཀྱི་ཡིན། ཚེ་ཆུང་མ་ལྷ་ས་རང་ལ་སྐྱེ་ཡག་གི་རྟེན་འབྲེལ་འགྲིག་གི་ཡིན་ཟེར་ནས་གསུང་གི། འདི་མ་སླེབས་པ་དེ་ང་ལྷ་ས་མ་སླེབས་གོང་ལ་ཨ་མ་ལགས་མེད་པ་གནང་སོང་། ད་ལྟ་ལྷ་ས་སླེབས་དུས་ངའི་ཨ་མ་ལགས་ཀྱིས་བཀའ་མངགས་གནང་བ་དེ་འགྲུབ་ཡོང་ན་ཅི་མ་རུང་བསམ་གྱི་འདུག་ཨ། དེ་སོང་ཙང་ཨ་མ་ལགས་དང་འདྲ་བའི་ཕ་ཡུལ་ལ་ཕན་འདོད་ཡོད་པ་ཕན་མ་ཐུབ་པའི་ཤ་ཁྲག་གཅིག་པའི་སྤུན་ཟླ་ཚོ། ངས་བརྙན་ལེན་འདི་བརྒྱུད་རྗེས་ཕ་ཡུལ་དྲན་པའི་དྲན་སེམས་དེ་སོ་ཁ་ཕྲན་བུ་ཞིག་བཏང་ཐུབ་ཡིན་ན། འདི་ང་རའི་དམིགས་ཡུལ་རྦད་དེ་འགྲུབ་སོང་བསམ་གི། ཐུགས་བརྩེ་བའི་སྤུན་མཆེད་རྣམ་པ་ཚོས་ཡང་བསྐྱར་མཇལ་དར་དང་མེ་ཏོག་གསོལ་ཇ་ཞལ་ཏོག་དེ་བས་ཀྱང་རིན་ཐང་བྲལ་བའི་ལྷད་མེད་ཀྱི་བརྩེ་བ་རྣམས་བཅས་ཨ་ནི་མགྲོན་ཁང་ལ་ང་ཚོ་སྒུག་བྱས་བཞུགས་བཞག་ཡིན་ཡང་ང་ཚོ་སླེབས་དུས་བོད་ལ་དགུན་ཁ་རེད་ལས། ལྷ་སའི་གནམ་གཤིས་འདི་ཧ་ཅང་གི་དྲོ་པོ་དང་འཇམ་པོ་འདུག་འོན་ཀྱང་ང་ཚོའི་སྐུ་མཆེད་རྣམ་པ་ཚོས་ཐུགས་བརྩེ་བ་ཆེན་མོའི་ངང་ནས་ཨ་ནི་ང་ཚོ་ཅིག་ཉི་མ་དང་པོ་གཉིས་པ་གཟབ་གཟབ་བྱེད་དགོས་ཡོད་པ། ངལ་གསོ་མང་པོ་རྒྱག་དགོས་ཡོད་པ། ཨ་ནི་རློན་མང་པོ་འཐུང་དགོས་ཡོད་པ་དང་། ཨ་ནི་གཟུགས་པོ་བཀྲུ་ཡག་མེད་པ། ཨ་ནི་ཆམ་པ་བརྒྱབ་ན་རྙོག་དྲ་ཡོང་གི་ཡོད་པ་དང་བྱས། ཨ་ནི་གསོལ་སྨན་སྣ་ཚོགས་དང་ཡང་ལུང་དང་དེ་འདྲས་རྣམས་བྱས་གྲ་སྒྲིག་ཨང་གསར་བྱས་བྱས་བཞུགས་བཞག་ཡིན་ཡང་བྱས་པ་ཡིན་ན་མགྲོན་ཁང་ནས་ཁང་པ་མི་རེ་ངོ་རེ་ནང་ལ་ཡང་ལུང་འདི་འདུག་བྱས་ནས་ང་ཚོ་དམིགས་བསལ་གྱི་འདི་བེད་སྤྱོད་བཏང་དགོས་བྱུང་མ་སོང་། དཀོན་མཆོག་གིས་གཟིགས་བྱས། ང་རང་ཚོས་ཨ་ནི་དེ་བ་ནས་ས་མཐོ་པོའི་ན་ཚ་དེ་འདི་སྔོན་འགོག་བྱེད་ཡག་གི་སྨན་དང་ཁྱི་ཡུལ་ལས་དེ་ཚོའི་ཧ་ལམ་བེད་སྤྱོད་བཏང་དགོས་བྱུང་མ་སོང་། མདོར་ན་ང་ཚོ་དགའ་བའི་འཚམས་འདྲི་ཞུས། དྲན་པའི་མིག་ཆུ་དང་སྙན་པའི་སྙིང་གཏམ་བཤད། ཨ་ནི་མཐའ་མ་དེ་ཞིམ་པའི་ཕ་ཡུལ་གྱི་ཞལ་ལག་དང་པོ་དེ་ཞུ་གར་ཕྱིན་པ་ཡིན་དོ། གཟིགས་མོ་བ་ལྷན་རྒྱས། ངས་རྣམ་པ་ཚོ་ལ་ངོམ་སོ་རྒྱབ་ཀྱི་མ་གསུང་རོགས་གནང་། འདི་ཤེལ་སྒོའི་ནང་གི་མོག་མོག་རེད་མ་གསུང་རོགས་གནང་། ཕ་ཡུལ་གྱི་ཞལ་ལག་འདི་ཞིམ་པོ་ལ་ལྕེ་ལེ་མིག་རྒྱུ་མཐིལ་རྟོགས་བྱེད་ཀྱི་ཟེར་ཡ་དེ་རེད་ཤག་ཞལ་ལག་ཞིམ་པོ་ཞུ་བཞིན་ཞུ་བཞིན་ང་རའི་སྐུ་མཆེད་ཚོའི་ཞལ་རས་ཡང་མཇལ་གྱི་མཇལ་གྱི་བྱས་བྱས། ད་དངོས་གནས་འདྲ་ཡག་མི་འདུག་ཟེར་དེ་ཤག་སོ་སོའི་སྐྱེས་ས་དང་འཚར་ས་ཟེར་དེ་ཕ་ཡུལ་དེ་གླེང་ན། ད་ཆ་མཇལ་འདོད་པའི་དགོན་སྡེ་ཁག་དང་སྙིང་ཉེ་བའི་སྤུན་མཆེད། མཐོང་འདོད་པའི་ཕ་ཡུལ་གྱི་རི་དང་ཆུ་བོ། ཉན་སྤྲོ་བའི་ཕ་ཡུལ་གྱི་ཕ་སྐད་དྭངས་མ། རྔུབ་འདོད་པའི་ཕ་ཡུལ་གྱི་མཁའ་རླུང་གཙང་མ། འདི་དག་ཡོངས་སུ་རྫོགས་པ་ལ་མྱོང་ཡག་གི་གོ་སྐབས་དེ་འདི་འདྲའི་གི་དཀོན་པོ་དང་རྩ་ཆེན་པོ་ཡིན་ཙང་། བྱས་ཙང་ང་རས་ལྟོ་ཁ་གང་ཡིན་ནའི་རེད། ཇ་ཧུབ་གང་ཡིན་ནའི་རེད། མིག་མདུན་གྱི་ཡོན་ཆུང་མིག་གང་ཡིན་ནའི་རེད། འདི་གའི་གང་ག་ལོ་སེམས་རང་ནས་མྱོང་རོལ་བྱས་བྱས་ཀླད་པའི་ནང་རི་མོ་བྲིས་བྱས་མ་བརྗེད་པ་བྱེད་ཨ་བསམ་གྱི་ཡོད། དེ་ནང་བཞིན་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་དཀོན་མཆོག་གི་བཀའ་དྲིན་ཡང་ཡང་བསམ་ཤེས་བྱེད་ཀྱི་ཡོད།